ཆུ་སྒང་རེད། སྤང་བུ་ཆུ་ཟེར་ན་ཕ་ཆུ་སྒང་རེད། སྤང་བུ་ཡག་པོ་ཡོད་རེད། ག་རེ་བྱས་ནས་ཡག་པོ་ཡོད་རེད། དགེ་བཤེས་ནོར་བུ་བཀའ་དྲིན། ང་ལ་ནི་ཁྲུས་དང་ཨ་ནི་ས་ཆ་ཆེ། ཨ་ནི་སློབ་གྲྭ་འགྲོ་འགྲོ་སློབ་སྦྱོང་ཡག་པོ་སྦྱང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་སྐུ་མེད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ཆེད་དུ་ང་ཚོའི་སྒྲ་འཇུག་ཁང་གི་ནང་ལ་ཡང་ཚེ་རིང་དོན་ལྡན་ལགས་གདན་འདྲེན་ཞུས་ཡོད། ཚེ་རིང་དོན་ལྡན་ལགས་འདྲ་པོ་ཆ་མཚོན་པ་ཡིན་ན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ས་ཁུག་ལ་ཁུག་ལ་ཆགས་བསྡད་པའི་གི་བྱང་ཐང་གི་ད་འབྲོག་པའི་གནས་ས་ས་ཆ་དེ་འདྲ་ཞིག་ལ་ཡ་ད་ཅིག་སློབ་གྲྭ་ཞིག་ཆེད་འཛུགས་གནང་བྱས་ནས་ཨ་ནི་ཅིག་ད་ལྟ་ཡིན་ན་ཡང་མུ་མཐུད་ནས་འདུག་ཟེར་ནས་སློབ་གྲྭ་དེ་འགྲོ་དང་འགྲོ་མུས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། སོང་ཙང་ད་ད་རིང་ང་ཚོའི་ཚེ་རིང་དོན་ལྡན་ལགས་དང་ལྷན་དུ་ཨ་ནི་ཅིག་ཁོ་རང་གིས་ཆེད་འཛུགས་གནང་བའི་སློབ་གྲྭ་དང་དེའི་སྐོར་ལ་ཡ་ད་ཅིག་གླེང་མོལ་ཞུ་གི་ཡིན། ཐོག་མ་དེ་དོན་ལྡན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དོན་ལྡན་ལགས་ད་དང་ཐོག་དེ་ལ་ཡ་ཅིག་སློབ་གྲྭ་གི་སྐོར་ལ་ཡང་མ་འགྲོ་སྔོན་ལ་ད་ལྟ་ག་རེ་གནང་གི་ཡོད། དེ་འདྲའི་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་ན། ལགས་སོ། ཨ་ནི་ངའི་མིང་ལ་ཚེ་རིང་དོན་ལྡན་ཡིན། ཨ་ནི་ང་འཚར་ལོངས་བྱེད་ས་དེ་འབྲོག་སྡེ་བསམ་ཡས་སྐྱབས་བཅོལ་ནས་རེད། ཨ་ནི་ད་ནང་བཞིན་ད་ལྟ་ང་གཙུག་ལག་རབ་འབྱམས་པ་ཡིག་ཚད་ཅིག་མ་གཞི་ང་ཚོ་ཚར་ཚར་བ་རེད། ལགས་སོ། ད་ལྟའི་ཆ་ལ་གཙུག་ལག་རབ་འབྱམས་པ་དེ་ག་པར་གནང་བྱུང་། LPU ལ་ཞིག་ཡོད། ལགས་སོ་ལགས་སོ། ཨ་ནི་ད་དོན་ལྡན་ལགས་འདྲ་པོ་ཆ་མཚོན་པ་ན་ད་ད་ལྟ་གོང་དུ་ཞུས་ནང་བཞིན་རེད། དོན་ལ་སོ་སོ་འཚར་ལོངས་བྱུང་ས་བྱང་ཐང་བསམ་ཡས་ཀྱི་ཁུལ་ལ་ཡ་ད་ཅིག་གུར་གྱི་ནང་ལ་སློབ་གྲྭ་ཅིག་འདུག་ཆེད་འཛུགས་གནང་ཡོད་ར་ལ། ད་དེ་སློབ་གྲྭ་དེ་དང་པོ་འདུག་བྱས་ནས་བཙུགས་ཡ་གི་ཐོག་མར་བསམ་བློ་འདྲ་བོ་ཅིག་ག་འདྲས་བྱུང་བ་ཡིན་ན། ཨ་ནི་ཅིག་སློབ་གྲྭ་དེ་བཙུགས་ཡ་ལ་ཡང་རྒྱུ་རྐྱེན་ག་རེ་འཕྲད་ནས་འདུག་བྱས་ནས་ཆེད་འཛུགས་གནང་བ་བསམ་ན། ང་ལོ་6གི་རྗེས་ལ་ང་ཚོ་སློབ་གྲྭ་འཛུལ་ཞུགས་བྱེད་ཀྱི་ཡོད་རེད། དེ་དུས་ལོ་6གི་རྗེས་ལ་མ་གཞི་ང་ཚོ་སློབ་གྲྭ་ཁས་ལེན་གྱི་ཡོད་མ་རེད། ཨ་ནི་ད་ད་ལྟ་འདི་འགྱུར་ལྡོག་ཕྱིན་འདུག་བ། ཨ་ནི་འདི་གཅིག་བྱས་ང་ཚོ་འབྲོག་པའི་ཕྲུ་གུ་ལོ་6རྗེས་ལ་སྔོན་འགྲོ་དང་པོ་རེད། ཨ་ནི་ལོ་ཧེ་བག་ཆེན་པོ་ཞིག་འགྲོ་གི་འདུག་བ། ད་ནང་བཞིན་ཨ་ནི་མཐོང་གོམས་མྱོང་གོམས་རེད། ད་ནང་བཞིན་ང་ཚོ་འབྲོག་པའི་ཕྲུ་གུ་ཅིག་ཕ་མ་མཉམ་བསྡད་བཞག་དུས་ཡང་ཅིག་ཐོབ་ཡག་གང་སློབ་གྲྭ་འཛུལ་དུས་རྦད་དེ་རྗེས་ལུས་ཐེབས་བསྡད་ཀྱི་འདུག་བ། ཨ་ནི་འདི་གི་ཚོར་བ་འདྲ་པོ་བྱས་ནས་ཨ་ནི་ངས་ཅིག་བཙུགས་དགོས་དོན་གཅིག་གཙོ་བོ་འདི་རེད། ཨ་ནི་གཉིས་ནས་གཅིག་ནས་ང་རང་འབྲོག་ས་ནས་འཚར་ལོངས་བྱེད་ཀྱི་ཡོད་རེད་བ། སྒེར་འདྲ་ཆ་བཞག་ན་དེ་ནས་ཤེས་ཡོན་ལ་ཤེས་ཡོན་ཡིད་ཆེས་བྱེད་མཁན་ཅིག་ཡིན། དེ་ནས་ཤེས་ཡོན་འདི་གལ་ཆེ་ཤོས་རུ་ཞིག་མཐོང་གི་འདུག་ཨ་ནི་འདི་བྱས་ནས་འགོ་ཚུགས་རེད། ཨ་ནི་འགོ་ཚུགས་པའི་སྐབས་སུ་དང་པོ་དེ་ང་རབ་འབྱམས་པ་ལྡི་ལི་མཐོ་སློབ་ཞིག་ཡོད་རེད། དེ་ནས་ང་རང་སྒེར་གྱི་ཅིག་དཀའ་ངལ་འདྲ་བོ་ཆུང་ཆུང་ཞིག་འཕྲད་སོང་བ། དེ་ནས་ལོ་གཅིག་གི་རིང་དགོངས་པ་ཞུས། དེ་ནས་འདི་གི་སློབ་ཡོན་དང་དེ་ནས་འདི་ཚོ་འཛིན་ཆས་ཉོས་བྱས་ནས་དེ་ནས་གུང་སེང་འགྲོ། དེ་ནས་འདི་ཞོར་དུ་ང་རང་ནང་ལ་རོགས་པ་བྱེད་ཡ་དང་ཞོར་དུ་ངས་འདི་གོ་སྐབས་དེ་ཟིན་ཡིན་པ། ལགས་སོ་ལགས་སོ། ཐོག་མར་ཆེད་འཛུགས་གནང་བའི་སྐབས་སུ་དོན་ལྡན་ལགས་ལྟ་བུ་ཆ་མཚོན་པ་ན་མཐོ་སློབ་ལ་འགྲོ་བསྡད་པའི་གནས་སྐབས་ཅིག་ཆགས་བསྡད་ཡོད་རེད་བ་ལགས། ལགས་སོ་ལགས་སོ། ཨ་ནི་ཅིག་སྐབས་དེའི་དུས་སུ་ཡང་ཅིག་ཕ་མ་རེད་སྤུ་གུ་རེད་ད་ཅིག་དེ་གའི་དེ་གའི་ཅིག་སོ་སོའི་གི་སེམས་པ་ནང་གི་མངོན་འདོད་ཅིག་ཡོད་རེད་བ། དེ་ག་འདྲའི་འདྲ་བོ་བྱས་ན། སྤྱིར་བཏང་གི་དོན་ལྡན་ལགས་ད་ལྟ་སློབ་གྲྭ་ཆེད་འཛུགས་གནང་ཡ་དེ་སློབ་གྲྭའི་མིང་འདྲ་བོ་ཅིག་ཡོད་རེད་བ། ད་སློབ་གྲྭ་ག་པར་ལ་ཡིན་ན་སློབ་གྲྭའི་མིང་ཅིག་ཡོད་རེད་བ། ཁྱེད་རང་སློབ་གྲྭའི་མིང་ལ་ག་རེ་ཆགས་པ་ཡིན། ང་ད་འདི་འདྲ་རེད། ང་རའི་སློབ་གྲྭའི་མིང་ཟེར་ད་སློབ་གྲྭ་ཆེན་པོ་མ་རེད་བ། ཨ་ནི་སློབ་གྲྭ་ཆུང་ཆུང་རེད་བ། ཨ་ནི་སྦྲ་གུར་གྱི་སློབ་གྲྭ་ལབ་ཀྱི་ཡོད་རེད། དེ་གང་ལ་ང་ཚོ་གུར་ནང་ལ་སློབ་གྲྭ་ཚུགས་ཡོད་རེད་བ། ཨ་ནི་འོ་དེ་རེད། ཨ་ནི་ཕ་མ་དང་ཁོང་ཚོ་གི་ཅིག་ཤེས་ཡོན་གྱི་ཐོག་ནས་གོ་རྟོགས་ཞེ་པོ་ཅིག་ཡོད་མ་རེད་ད། འབྲོག་པ་མི་ཚོ། འདི་སོང་ཙང་ང་རའི་དེ་འདྲའི་གོ་སྐབས་ཅིག་སེམས་བྱས་ན་ཨ་ནི་མི་དེ་ཤེས་མཁན་དང་འགོ་ཚུགས་མཁན་དེ་ཚོ་གི་ནི་དེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་མ་ཤེས་མཁན་དང་དེ་ཚོ་ནི་ཨ་ནི་དེ་འདྲའི་འདྲ་བོ་རེད་འདུག་གཙོ་བོ་ང་རའི་ཕ་མ་དང་། དེ་ནས་དེ་དུས་ཨ་ཅག་བསྟན་འཛིན་བདེ་སྐྱིད་ལགས་ཡོད་རེད། འགོ་བཙུགས་དུས་ད་ད་ལྟ་འགྲོ་བས་ན་ཕྱི་ལོ་2018ནས་བྱས་ནས་ད་ལྟ་བར་དུ་ཨ་རི་ཐེབས་རྩ་གི་སྦྱིན་བདག་གི་འོག་ལ་དེ་ནས་འདི་གནས་ཐུབ་པ་ཞིག་རེད། གཞན་པའི་རོགས་དངུལ་མེད་ན་ཁག་པོ་འདུག་བ། ལོང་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 ། ཨོ་དེ་འདྲ་གྲུབ་རེད། ལགས་སེ། ཨ་ནི་སྤྱིར་བཏང་གི་ད་ད་ལྟ་སློབ་གྲྭ་སྦྲ་གུར་སློབ་གྲྭ་འགོ་བཙུགས་བྱས་ནས་ད་འཛིན་གྲྭ་དང་པོ་ཚོགས་པའི་ཉི་མ་བྱུང་བ་རེད་བ། རེད་རེད། དེའི་སྐབས་སུ་སློབ་ཕྲུག་ག་ཚོད་བྱུང་ཡོད་ན། ཨ་ནི་ཅིག་འོ་འདི་གི་ད་དེའི་སྐབས་ཀྱི་སློབ་ཕྲུག་དེ་གས་དེ་ད་ད་ལྟའི་ཆ་ལ་ག་བ་ལ་འདུག་སེ་གནས་བབ་ཆགས་འདུག་རེད། ད་དེ་དུས་ང་ཚོ་སྤུ་གུ་བྱིས་པ་ཆུང་ཆུང་དེ་འདྲའི་སྤུ་གུ་དགུ་ཙམ་ཡོད་རེད། ད་ད་ལྟ་ཁ་ཤས་འཛིན་གྲྭ་དང་པོ་སྔོན་འགྲོ་གསུམ་པ་འདྲ་སླེབས་ཡོད་རེད། ཨ་ནི་འདི་གི་ཁེ་ཕན་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ལབ་ན། ང་ཚོས་ཀྱི་བསླབ་པའི་རྗེས་ལ་ཁོ་ཚོས་ཁ་ཤས་ལ་ལོ་2། ཁ་ཤས་ལ་ལོ་1། ཚང་མ་ཁེ་བཟང་རག་ཡོད་རེད། ག་རེ་བྱས་ལབ་ན་ང་ཚོས་ཀྱི་སློབ་གྲྭ་གི་བསླབ་སྟངས་ཅིག་ཡོད་རེད་བ། འདི་གང་ག་ལོ་འདི་ད་དང་པོ་ང་ཚོ་ཀ་ཁ་ཡིག་ངོ་འཕྲོད་ཡ་རེད། དེ་ནས་ཅིག་སྦྱོར་ཀློག་མཁྱེན་ཡ་དང་འདི་འདྲས་ཅིག་ད་ཡང་ཁོ་སྔོན་འགྲོ་འགྲོ་སྟངས་ཤིག་ཡོད་རེད་བ། འདི་གི་གཙོ་བོ་གཞི་བཞག་པའི་ཐོག་ནས་ཅིག་ལབ་ཀྱི་ཡོད་རེད། གཉིས་པ་དེ་ང་ཚོ་དཔེ་ཀློག་ལ་དབྱིངས་སླེབས་ཡ་ཆེད་དུ། གཙོ་བོ་དེ་དེབ་ལ་དབྱིངས་སླེབས་ཡ་ཆེད་དུ་འདི་གི་ཡང་ཤུགས་རྐྱེན་འདི་འདྲས་ཨ་ནི་འདི་ལ་མཁྱེན་པའི་ང་ཚོ་གི་ལས་རིགས་འདི་འདྲས་ཆུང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 ་འདི་འདྲས་མང་པོ་ཡོད་རེད། རྩེད་མོ་རྩེ་ཡ་དང་འདི་འདྲས། འོ་འདི་གཅིག་རེད། གསུམ་པ་དེ་ཁོ་རང་ཚོ་ནང་ཁུལ་ལ་ཅིག་གདེང་ཚོད་རྙེད་ཡ་ཞིག་ཡོད་རེད་བ། ཨ་ནི་སློབ་གྲྭ་དང་པོ་འཛུལ་བ་ཡིན་ན་ང་ཚོ་འབྲོག་པའི་ཕྲུ་གུ་འདྲ་བོ་བྱས་ན་དེ་ཚེ་གདེང་ཚོད་སྐྱོ་བོ་ཡོད་ར། དེ་ནས་འདི་ཚོ་ཉུང་བ་ཆགས་ཡ་ཞིག་ཡོད་རེད་བ། ད་འདི་ཏན་ཏན་ཕན་ཐོགས་འདུག་རྒན་ལགས་ཁོ་རང་ཚོས་ཀྱིས་ང་ལ་ལབ་སོང་། ཨ་ནི་ངས་རྒན་ལགས་སྔོན་འགྲོའི་རྒན་ལགས་མཉམ་དུ་བཀའ་མོལ་གནང་གི་ཡོད། ཨ་ནི་དེ་འདྲས་དེ་འདྲས་ཡག་པོ་ཕན་ཐོགས་འདུག་སྤྱིར་བཏང་གི་ད་དོན་ལྡན་ལགས་ཀྱིས་ད་ལྟ་སློབ་གྲྭ་དྲ་ཁུག་སློབ་གྲྭ་ནས་ཕྲུ་གུ་དེ་གི་དེ་ད་ཡིག་ཀློག་ཡ་རེད། དཔེ་ཀློག་འདུག་བྱས་ནས་སྤྲོ་བ་སྐྱེ་ཡ་དེ་བསྐྲུན་དགོས་གསུང་གི་རེད། རེད་རེད། ད་སློབ་གྲྭ་དེ་ནས་བསླབ་པ་མཐར་སོན་པའི་རྗེས་ལ་ཨ་ནི་སློབ་གྲྭ་ག་པར་ག་པར་ལ་ཕེབས་དགོས་རེད། ད་ང་ཚོ་འདི་ལ་དྭགས་བོད་ཁྱིམ་རང་རེད། ང་ཚོ་ལ་དྭགས་བོད་ཁྱིམ་རང་རེད། ག་ཅི་ལབ་ན་གཞན་པ་དེ་ཚོ་ང་ཚོ་འབྲོག་པ་སུམ་མདོ་ལབ་ཡ་དང་ཧ་ལས་ལབ་ཡ་དང་ཉི་མ་ལབ་ཡ་དང་དེ་ཚོ་ལ་སློབ་གྲྭ་ཡོད་རེད་བ། ཨ་ནི་ང་ཚོ་འདི་ཁྱབ་ཁོངས་འདི་ལ་དྭགས་བོད་ཁྱིམ་རང་རེད། ཨ་ནི་ཁ་ཐུག་བཏང་གི་ཡོད་ར་ལོ་6་གི་ཆ། རེད་རེད་རེད། ཨ་ནི་དོན་ལྡན་ལགས་ད་ལྟ་ཅིག་ད་སློབ་གྲྭ་འགོ་བཙུགས་པའི་ཉི་མ་དང་པོ་བྱུང་དགོས་ར། དེའི་སྐབས་ཀྱི་ཡང་ཅིག་ཚོར་སྣང་དམིགས་བསལ་བྱུང་བ་འདི་ནི་སྒྲུང་དང་འབྲེལ་བྱས་ནས་འདི་འདྲ་གསུང་ཡ་འདི་ཡིན་ན། རེད། ད་དེ་ཉི་མ་དང་པོ་དེ་སྤྱི་ཟླ་8་པ་གི་ཏ་རིག་19་2017་རེད། ངའི་པཱ་ལགས་ཨ་མ་ལགས་ལ་ཡིན་པ། ཨ་ནི་པཱ་ལགས་ཨ་མ་ལགས་ཤེས་ཡོན་ཞེ་དྲག་མེད་དུས་རྒྱབ་སྐྱོར་100%་གནང་སོང་། དེ་ནས་ང་གཞན་པ་ཤེས་ཡོན་ཅན་དེ་འདྲ་ལ་སྐད་ཆ་དྲིས་ཡོད་པ། དེའི་རྗེས་ལ་ང་ད་རླུང་རྟ་ཁྱུང་ལབ་རེད་བ། ཨ་ནི་མཉྫུ་ཤྲཱི་གི་བ་ལ་ལེགས་ཅི་རེད་བ། ཨ་ནི་ཁོང་ཚོས་རྒན་ལགས་ཚོ་ལམ་སྟོན་ཞེ་དྲག་ཡག་པོ་གནང་གི་རེད། རྒན་ལགས་ཚོ་ཤེས་ཚད་མཐོན་པོ་ཞེ་དྲག་རེད། ཨ་ནི་ཅིག་ང་ཚོ་གཞོན་སྐྱེས་ལ་སེམས་ཤུགས་ཞེ་པོ་ཞིག་སྤར་གི་རེད་བ། འདི་ཡག་པོ་ཞེ་དྲག་འདུག་ད་ང་རང་གི་ཚོར་སྣང་ཅིག་ཡོད་རེད་བ། དེའི་སྐབས་སུ་ཚོར་སྣང་འདི་སྔོན་མ་ནས་ང་རང་ཅིག་སྤྱི་ཚོགས་ལ་ཏོག་ཙམ་ཅིག་བྱེད་ཐུབ་ན་བསམ་གི་འདུག་བ་ཡ། ཨ་ནི་ང་རའི་འགོ་བཙུགས་རེད། ད་དེ་དཀའ་ངལ་ག་འདྲ་ཁྱེར་ན་གདོང་ལེན་དེ་ང་རང་རང་བྱས་རེད་བ། ད་སློབ་གྲྭ་ཅིག་བཙུགས་ཡོང་དུས་སྐབས་སུ་རང་བཞིན་གྱིས་དེ་ནང་དགེ་རྒན་ཞིག་དགོས་ཡ་ཡོད་ཆགས་འདུག་བ། རེད་རེད་རེད། དེ་ནས་དུས་སྐབས་སུ་ད་ལྟ་བར་དུ་ལ་དོན་ལགས་ཀྱི་སློབ་གྲྭ་ནང་དགེ་རྒན་ཁྱོན་ག་ཚོད་བྱུང་བ་ན་ཅིག་བསླབ་དུས་རེ་རེ་ལ་ཡང་དགེ་རྒན་ག་ཚོད་དགོས་ངེས་ཆགས་ཡོད་རེད། ཨ་ནི་བསྐོ་བཞག་གནང་ཕྱོགས་དེ་ག་འདྲ་འདྲ་བོ་ཅིག་ན། ད་འདི་དེ་འདྲ་ཟེར། ངའི་སློབ་གྲྭ་སྦྲ་གུར་སློབ་གྲྭ་ཡོད་རེད་བ། ལས་འཆར་གཅིག་མ་རེད། ལས་འཆར་གཉིས་གསུམ་གསུམ་ཙམ་ཡོད་རེད། དང་པོ་དེ་སྦྲ་གུར་སློབ་གྲྭ་རྒྱུན་དུ་འཛིན་གྲྭ་ཚོགས་ཡ་ཅིག་ཡོད་རེད་བ། ཕྲུ་གུ་ལོ་6་གི་འོག་ལ། ཨ་ནི་གཉིས་པ་དེ་དགུན་ཚོགས་ལབ་ཡ་ཅིག་ཡོད་རེད། ཨིན་སྐད་ཐོག་ནས་Winter Camp ལབ་ཀྱི་རེད་བ། ཨ་ནི་གསུམ་པ་དེ་དབྱར་ཚོགས་Summer Camp ལབ་ཀྱི་རེད་བ། འོ་དེ་འདྲ་བྱས་ནས་གསུམ་ཡོད་རེད། རྒྱུན་དུ་སློབ་གྲྭ་ཚོགས་ཡ་དེ་ལ་དགེ་རྒན་ད་ཕྲུ་གུ་ང་ཚོ་འགྲོ་ན་ད་ནམ་རྒྱུན་ནས་ཕྲུ་གུ་མང་ཤོས་དེ་བརྒྱད་དགུ་སླེབས་ཀྱི་ཡོད་རེད་བ། དེ་རྗེས་ལ་བཞི། དེ་ནས་ལྔ་གསུམ་དེ་འདྲ་སླེབས་ཀྱི་ཡོད་རེད། ད་ད་ལྟ་ལོ་4་མ་གཞི་འགྲོ་ཡོད་མ་རེད། ཨ་ནི་དགེ་རྒན་དང་པོ་དེ་ང་ཚོ་ཟབ་སྦྱོང་བཏང་དེ་ནས་ཁོ་ཚོ་ལ་བསླབ་བཅུག་རེད། ད་དེ་དགེ་རྒན་གཅིག་གིས་ང་ཚོ་འགྲིག་འགྲོ་གི་རེད། དེ་ནས་འཕར་མ་ཕྲུ་གུ་གཞན་པ་འཛིན་གྲྭ་དང་པོ་གི་སྒང་ལ་གཅིག་ཡོད་རེད་བ། འདི་ཚོ་ལ་ང་ཚོ་དགེ་རྒན་གཞན་པ་ལབ་དགོས་རེད། ད་བྱུང་སོང་ན་དགེ་རྒན་འོས་སྦྱོང་ཅན་ཡོད་རེད་བ། ཨ་ནི་མ་བྱུང་ན་ཕྲུ་གུ་གཞོན་སྐྱེས་ཤེས་ཡོན་ཅན་དེ་འདྲས་ཤེས་ཚད་ཏག་ཏག་ཡོད་རྒྱུ་དེ་འདྲས་རེད་བ། འོ་དེ་འདྲས་སུ་ད་ཁྱོན་བསྡོམས་ནས་ང་ཚོ་དགེ་རྒན་གསུམ་བཞི་ཡོད་རེད། གཙོ་བོ་དེ་སྐད་ཡིག་གཉིས་ཀྱི་དགེ་རྒན་ཡིན་གཅིག་མིན་གཅིག་རེ་རེ་དགོས་ཡོད་རེད། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་རིག་གནས་དང་ཚན་རིག་ཡོད་རེད་བ། ཚན་རིག་དང་ཨང་རྩིས་ཡང་གཞི་བཞག་པའི་ཐོག་ནས་དགེ་རྒན་གཅིག་ལབ་དགོས་རེད། ད་སྤྱི་ཚོགས་རིག་གནས་དེ་ང་ཚོ་དབྱིན་སྐད་ཐོག་དགེ་རྒན་སུ་ཡིན་ན་འདི་གིས་འགྲིག་འགྲོ་གི་འདུག་བ། ཨ་ནི་ང་རང་དང་བླངས་ཡོད་རེད་བ། འདི་འདྲ་བྱས་ན་དགེ་རྒན་གསུམ་བཞི་ཙམ་ཡོད་རེད། ད་ནི་2019་ཡིན་བསམ་སོང་ར། དེའི་སྐབས་སུ་ང་རང་འདྲ་བོ་ནས་ས་གནས་ལ་དྭགས་ལ་འདུག་བྱས་ནས་ལས་ཁུངས་ཀྱི་ལས་རིམ་གཅིག་གི་བརྒྱུད་བྱས་ནས་འདུག་བྱས་འགྲོ་ཡ་གོ་སྐབས་བྱུང་སོང་། དེའི་སྐབས་སུ་ང་ཚོ་ལམ་བར་ལ་ཡ་ད་ལྟ་བྱང་ཐང་བསམ་ཡས་ཀྱི་ས་ཆ་དེ་ཐུག་བྱས་ནས་ཨ་ནི་སློབ་གྲྭ་ནང་ལ་འདུག་བཅར་ཡ་བྱུང་སོང་ར། རེད་རེད། སྐབས་དེའི་དུས་སུ་ད་ལྟ་བུ་མོ་ཞིག་འདུག་བྱས་ནས། རེད་རེད། རིག་འཛིན་སྒྲོལ་མ་ལགས། ལའོ། རིག་འཛིན་ལགས་འདུག་བྱས་ནས་སློབ་ཁྲིད་གནང་བསྡད་ཤག་ར། ཨ་ནི་ཁོ་རང་གིས་ཞུ་ཡ་ལ་ཡ་གཙོ་བོ་ང་ཚོ་སློབ་གྲྭ་དེའི་ནང་ལོགས་ལ་ད་ལྟ་ བོད་ཡིག་རང་ཤུགས་རྒྱག་དགོས་རེད། རེད་རེད་རེད། སྐབས་དེའི་དུས་སུ་ཡང་ཅིག་ཨིན་ཇི་བསླབ་མི་ཡོད་ན་ཅིག་ཡིན་ས་རེད། ང་ཚོ་ཨིན་ཇི་བསླབ་ཀྱི་མེད་འགྲོ་ཅེས་གསུངས་རེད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 ། ད་དེ་སྤྱིར་བཏང་གི་བསླབ་གཞི་རྩ་འཛིན་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་རེད་རེད་རེད། ད་དེ་སྤུ་གུ་ཆུང་བ་གི་ལོ་6་གི་བར་ལ་ཡོད་རེད་བ། ང་ཚོ་ཨིང་ལིཤ་དེ་ཨིན་སྐད་ཅིག་ཡོད་རེད་བ། ཞེ་དྲག་ལག་པ་འཆང་གི་ཡོད་མ་རེད། གང་ལྟར་ང་ཚོ་སློབ་གྲྭ་འགྲོ་ས་དེ་ང་ཚོའི་བོད་ཁྱིམ་གྱི་དབང་འགྲོ་གི་ཡོད་རེད་བ། འདི་ལ་བསྟུན་དགོས་རེད་བ། ཨ་ནི་ཁོ་ཚོ་ལ་ག་འདྲས་ལབ་དགོས་འདུག་སྐད་ཆ་དྲིས་རེད་བ། ད་ནང་བཞིན་ང་ཚོ་རྒན་ལགས་ད་ལྟ་སྔོན་འགྲོའི་རྒན་ལགས་ཡོད་རེད་བ། རྒན་ལགས་ཁོ་ཚོ་ལ་ངས་བཀའ་འདྲི་ཞུས། ཨ་ནི་ག་འདྲས་ལབ་དགོས་འདུག་ཟེར་བ། ཨ་ནི་འདི་འདྲས་བྱས་ནས་འགྲོ་གི་ཡོད་རེད། ད་སྤུ་གུ་ཆེ་ཡ་ཅིག་ཡོད་རེད། ཁོ་ཚོ་སྔོན་ནས་ཨིན་སྐད་ཡོད་རེད་བ། ང་ཚོ་འདི་ད་ནང་བཞིན་ཨིན་སྐད་དེ་འབྲོག་པའི་སྤུ་གུ་ལྷག་པར་དུ་སྐྱོ་བ་ཡོད་རེད། ནོ་ནོ། སྤྱི་ཚོགས་གཞན་པ་དང་བསྡུར་ན་རེད་བ། དེ་ནས་ཨིན་སྐད་དེ་རང་བཞིན་གྱིས་གལ་ཆེན་པོ་ཆགས་ཀྱི་འདུག་བ། ཨིན་སྐད་མེད་ན་ང་ཚོ་ཐབས་ལམ་ཟེར་ཡོད་མ་རེད། བྱེ་མ་འདིའི་ཐོག་ནས་འགྲོ་དགོས་ཡོད་རེད་བ། ཨ་ནི་འདི་བྱས་ནས་ང་ཚོ་དགེ་རྒན་ལབ་ཡོད་རེད། སྤྱིར་བཏང་ང་རང་གིས་ཤུགས་རྒྱབ་ཡས་དེ་སྐད་ཡིག་རང་རེད། དོན་དག་གིས་གསུངས་ཡོང་དུས་སྐབས་སུ་ད་ལྟ་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་ནང་ལོགས་ནས་ཨ་ཅག་བསྟན་འཛིན་སྒྲོལ་མ་ལགས་ནས་འདུག་མང་པོ་ཞིག་གསུངས་གནང་སོང་། བསྟན་འཛིན་སྒྲོལ་མ་སུ་ཆགས་ཡོད་རེད། ཨ་ནི་ཅིག་ཡང་ཅིག་ཁྱེད་རང་སློབ་གྲྭ་དུ་ཚུགས་ཡོང་དུས་སྐབས་སུ་ད་རྒྱབ་སྐྱོར་གནང་མཁན་ལྟེ་བོ་ལྟེ་བོ་དུ་སུ་སུ་ཆགས་ཡོད་ན། རྒྱབ་སྐྱོར་གནང་མཁན་ལྟེ་བོ་ཞིག་རེད་བ། དང་པོ་འགོ་ཚུགས་དུས་མ་ལ་ང་རའི་ཕ་མ་རེད། ལོ་དང་པོ་དེ་ང་རང་དངུལ་སྤྲད་འགྲོ་བ། ཨ་ནི་ད་ག་ནང་བཞིན་བསྟན་འཛིན་བདེ་སྐྱིད་ལགས་ང་མོ་རང་འགྲོ་ཆ་མཚོན་ན་ཨ་ནི་སྤྱི་ཚོགས་ལ་ཡང་ལས་ཀ་ཤུགས་ཆེན་པོ་ཅིག་རེད། ལྷག་པར་དུ་ཤེས་ཡོན་གྱི་ཕྱོགས་ནས་རེད་བ། ང་ཤེས་ཡོན་ཡིད་ཆེས་བྱེད་མཁན་ཅིག་འདུག་མ་ལ། ཨ་ནི་དེ་ནས་ཨ་རིའི་ཐེབས་རྩ་འགྲོ་ན་ད་ད་ལྟ་2018་ནས་ད་ལྟ་བར་དུ་རོགས་དངུལ་ཚང་མ་ཨ་རིའི་ཐེབས་རྩ་གིས་སྤྲད་བཞག་གི་ཡོད་རེད། དེ་ནས་ང་ཚོ་ང་ལ་ཚོགས་པ་ཟེར་ཡོད་མ་རེད། ཨ་ནི་ང་མི་གཅིག་གིས་གཅིག་ཡོད་རེད་བ། དེ་ནས་ང་ཚོ་འགྲོ་སྟངས་དེ་རྒན་ལགས་ད་ལྟ་མན་ཇུ་ཤྲཱི་གི་བར་ལས་ཀ་བྱེད་ཀྱི་ཡོད་རེད། མན་ཇུ་ཤྲཱི་གི་རྒན་ལགས་ད་ང་ཚོ་གི་ཡོད་ན་མེད་ན་རྒན་ལགས་ཁོང་ཚོ་རེད། ལམ་སྟོན་ཚང་མ་ངས་ཞུ་ས་བྱེད་ཡོད་རེད། གཙོ་བོ་ཁོང་ཚོ་རེད་ད། ལགས་སོ་ལགས་སོ། ཨ་ནི་ངས་གོ་ཐོས་ལ་ད་ལྟ་བྲག་འགོ་སློབ་གྲྭ་དེའི་ནང་ལ་ཡང་ཅིག་སྤུ་གུ་ཙམ་མ་ཡིན་པར་མི་རྒན་པ་དེ་འདྲས་སློབ་སྦྱོང་བྱེད་ཀྱི་ཡོད་པའི་གི་དེ་འདྲས་ཅིག་གོ་ཐོས་འགྲོ་བཞིན་འདུག་དེ་ག་འདྲ་ཅིག་ཡོང་ན་སྔོན་དུ། ད་དེ་ཡོད་རེད། ངས་ལོ་དང་པོ་དེ་ད་ལྟ་རྒན་ལགས་པཱ་ལགས་ཅིག་ཡོད་རེད། ད་ང་ཚོའི་འབྲོག་པའི་པཱ་ལགས་ཅིག་ཁོ་རང་མཚན་རྟགས་སྦྱང་གི་འདུག་ལགས་སོ། དངུལ་ཁང་དང་དེ་ནས་ཁོ་རང་ཡར་མར་འགྲིམ་འགྲུལ་དེ་འདྲ་འགྲོ་བའི་སྐབས་སུ་དེ་ནས་ཉེན་རྟོག་པ་ཐུག་རེད། ད་ག་ནང་བཞིན་ད་ཅིག་མཚན་རྟགས་མ་ཤེས་འགྲོ་ཡོད་ན་ཅིག་མཐོང་ཆུང་འགྲོ་ཞིག་རག་གི་ཡོད་ས་རེད་བ། ཨ་ནི་ང་ཚོ་དངུལ་ཁང་འགྲོ་འགྲོ་ན་ལག་དེབ་ནས་དགོས་རེད་བ། ཨ་ནི་དེ་འདྲ་སོང་ཙང་ཁོ་རང་ལ་ཚོར་བ་དེ་འདུག་བ། ཨ་ནི་ངས་ལབ་ཡིན། ཁོ་རང་མཚན་རྟགས་དང་དེ་འདྲ་ལབ་དགོས་ཡོད་ན་ཁྱེད་རང་གནང་ཤོག་ཨ་ནི་ཁོ་སླེབས་སོང་། དེ་ནས་ངས་ལབ་པ་ཡིན་པ། ཨ་ནི་ཁོ་ག་ད་བྱས་ཤག་དེ་རྗེས་ལ་ཁོ་ད་ད་ལྟ་མཚན་རྟགས་རྒྱག་ཡ་ད་དེ་གང་ག་ལོ་ཁོ་རང་ཚོ་བྱེད་ཀྱི་རེད་བ། ཨ་ནི་ལག་ཅིག་ཉེན་རྟོག་པ་ཐུག་ན་རེད། ད་ག་ནང་བཞིན་དངུལ་ཁང་འགྲོ་ན་རེད། ད་ཁོ་ཅིག་ཤེས་ཀྱི་རེད། ཨ་ནི་ད་ག་ནང་བཞིན་ཨ་མ་ལགས་དེ་འདྲས་ཡོད་རེད། ཁོ་ཚོས་ག་རེ་བྱེད་ཀྱི་རེད་ལབ་ན། ད་ད་དུང་ཁོ་ཚོ་མཚན་རྟགས་རྒྱག་པའི་ཆང་རེད། མཚན་རྟགས་གཅིག་པོ་མ་རེད། ད་ག་ནང་བཞིན་ང་ཚོ་ཆོས་ཀློག་ཡ་དེ་འདྲས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཆོས་ལ་དེ་ཞུ་ཡོད་རེད། དད་པ་ཞུ་འདུག་ཨ་ནི་ང་ཚོ་དད་པ་ད་ཡོད། ད་ཡིན་ན་ད་ཁོ་ཚོ་སྙིང་རྗེ་ཤེས་ཡོན་གྱི་ཐོག་ནས་གོ་སྐབས་རག་མི་འདུག་དེ་ནས་ཤེས་ཡོན་དཔེ་དེབ་ག་འདྲས་བྱེད་ཀྱི་ཡོད་ན་དཔེ་ཀློག་དེ་ཕྱིར་ཀློག་བྱེད་ཡག་གི་ཁག་པོ་འདུག་བ། དེ་ནས་ང་ཚོ་གིས་དེ་འདྲས་ལབ་ཀྱི་ཡོད་རེད། ཞོར་དུ་ཡིག་ངོ་འཕྲོད་ཡ་རེད། དེ་འདྲས་བྱས་ན་ད་ད་ལོ་འགྲོ་ན་མི་བཞི་སླེབས་འདུག་བསམ་སོང་། ད་དགུན་ཁ་ང་ཞུ་ཞིག་དེ་རག་ཡོད་མ་ར། ང་སློབ་ཕྲུག་དེ་དུས་ཚོད་གང་ཚང་ང་བཏང་ཡ་རག་མི་འདུག་ཁ་སང་ཉེ་ཆར་ད་ལྟ་ད་ཡུ་ཊུབ་བརྒྱུད་ལམ་གྱི་བརྒྱུད་བྱས་ནས་སྒྲོལ་མ་ལྷ་མོ་རེད་བ་ལ། ཁོ་རང་གིས་ད་བསམ་ཡས་ཀྱི་སློབ་གྲྭ་དང་འབྲེལ་བའི་ཐོག་ནས་བརྙན་ཐུང་མང་པོ་ཞིག་བཟོས་གནང་ས་ལ། རེད་རེད་རེད། ཨ་ནི་དེ་ནས་དེ་སྐབས་སུ་བསམ་ཡས་གཅིག་པོ་ཅིག་མ་ཡིན་པ་བྱས་ནས་ཡང་ཅིག་གཞན་པ་དེ་འདྲས་ལ་ཡང་ཅིག་ཁྱེད་རང་གིས་སློབ་གྲྭ་བཙུགས་ཡས་ཀྱི་མ་འོངས་པ་འཆར་གཞི་འདྲ་བོ་དང་དེ་འདྲས་ཅིག་ཡོད་ན། འདི་ཡོད། ད་ལྟ་ང་ཚོ་བྱེད་བཞིན་པ་རེད་བ། ཨ་ནི་ང་མི་གཅིག་རེད་བ། མང་པོ་ཞིག་སྙོབ་ཀྱི་ཡོད་མ་རེད། ད་ལྟ་མ་རྒྱུད་ལ་ང་ཚོ་དགུན་ཚོགས་སྤྲད་བཞིན་པ་རེད། ད་ལོ་གཉིས་འགྲོ་གི་ཡོད་རེད། འགོ་བཙུགས་ནས་རེད་བ། ཁྱོན་བསྡོམས་ནས་ང་རང་གི་བར་ལ་སྤུ་གུ། ད་སྤུ་གུ་སྔོན་འགྲོ་ནས་བརྩིས་ནས་ཚང་མ་བརྩིས་ནས་ཁྱོན་བསྡོམས་ནས་ང་ཚོ་སྤུ་གུ་70་མ་ཟིན་ཙམ་ཡོད་རེད། ངའི་ལོ་ལས་འཆར་དེ་བར་ལ་རེད་བ། ཨ་ནི་ང་ཚོ་མ་རྒྱུད་ཤེས་རིག་གི་ལས་འཆར་བར་ལ། ད་ག་ནང་བཞིན་ཡུལ་མིའི་སྤུ་གུ་བརྩིས་ན་ད་དེ་ནས་ཏོག་ཙམ་གྲངས་ཀ་མང་པོ་རེད། ཡུལ་མི་དང་ང་ཚོའི་མཉམ་དུ་ཡང་ལས་འཆར་མང་པོ་ཅིག་ཡོད། ཁ་ཆེ་ན་ང་ཚོ་འབྲེལ་ལམ་དང་མཐུན་ལམ་ཡོང་ཡ་ཆེད་དུ་ཡུལ་མི་གཞོན་སྐྱེས་ཚོ་ང་དེ་སྙིང་ཉེ་བོ་ཡོད་པ། ཨ་ནི་ང་རང་གི་ཡུལ་མི་གཞོན་སྐྱེས་རེད། ད་ག་ནང་བཞིན་ང་ཡུལ་མི་གཞན་དེ་འདྲ་ལ་ང་ཅིག་ལབ་ཀ་དང་འདི་འདྲས་ཏོག་ཙམ་ཏོག་ཙམ་མང་པོ་འགྲོ་མྱོང་རེད་བ། ཨ་ནི་འདི་འདྲས་སོང་ཙང་གོང་འཕེལ་བཏང་ཡ་ཞིག་རེད་བ། འདི་ཏན་ཏན་འཆར་གཞི་ཡོད། ད་ཡིན་ན་འདིའི་དུས་ཚོད་དང་ཡང་ཅིག་སྟབས་མང་པོ་ཞིག་སྟོན་དགོས་རེད་བ། ང་རང་ཅིག་འདི་ད་ལྟ་དོན་དག་གི་གོང་འཕེལ་དང་འཆར་གཞི་ཡོད་གསུངས་ཡོད་འདུག་ག་སུ་ར། ད་འདི་སྔོན་ལ་ཡང་ང་ཕ་ཡི་ས་གནས་ལ་ཡོད་པའི་སྐབས་སུ་ད་ལྟ་ས་གནས་ཀྱི་མི་རྒན་པ་འདི་འདྲ་མཉམ་དུ་འདུག་ཟེར་ནས་བཀའ་མོལ་གནང་ཡ་གོ་སྐབས་བྱུང་ཟེར་བ། སྐབས་དེའི་དུས་སུ་ང་ཚོ་སླེབས་པའི་སྐབས་སུ་ས་གནས་ལ་ད་སྤྱི་འཐུས་ཀྱི་སྐོར་སྐྱོད་དེ་སླེབས་ཏེ་ཤག་སྤྱི་འཐུས་གཉིས་ཕེབས་ཤག་ཨ་ནི་མཉམ་དུ་ལ་ས་གནས་ཀྱི་འགོ་འཛིན་དང་ཨ་ནི་ཅིག་གྲོས་ཚོགས་ས་གནས་གྲོས་ཚོགས་དང་ཁོང་ཚོ་ཚང་མ་སླེབས་ཤག་ར། ད་དེ་དུས་སྐབས་སུ་ཁོང་ཚོས་ཀྱི་བདེ་སྡུག་ཞུ་ཡ་གཙོ་བོ་བྱོས་ར། རེད་རེད། ཞུ་ཡ་གཙོ་བོ་དེ་ ང་ཚོ་གླེ་ལ་སྤོས་དགོས་འདུག་ད་ང་ཚོ་ལ་སེམས་ཅན་མེད། དེ་འདྲ་འདུག་ག་སུ་གླེ་ལ་སྤོས་དགོས་འདུག་ང་ཚོ་གླེ་ལ་ས་ཆ་སྤྲད་རོགས་བྱེད་ལབ་ཞུ་གཏུག་དེ་རེད་ཤག་ར། ད་གལ་སྲིད་དེ་འདྲའི་གི་ཞུ་གཏུག་ཅིག་ཁོ་རང་ཚོས་གི་རེ་བ་ཅིག་བཅངས་ཐུབ་ཡོང་ན་མ་འོངས་པ་ལ་ཡང་ཁྱེད་རང་གི་སློབ་གྲྭ་དེ་ག་འདྲ་འགྲོ་ཆགས་ཡོང་ན། ད་དེ་ཏན་ཏན་རེད། ཡིན་ན་ཡང་འདི་དཀའ་ངལ་ཆེན་པོ་རེད། ག་ཅི་ལབ་ན་ང་ཚོ་ཡུལ་མི་དང་མཉམ་དུ་དཀའ་ངལ་ཡོད་རེད་བ་གཅིག་གཉིས་དེ་ནས་འཚོ་བ་དེ་དེ་ཁག་པོ་ཡོད་རེད། འབྲོག་པ་འཚོ་བ་ལས་སླ་ཡོད་མ་རེད། ད་དེའི་གི་ང་ཚོ་གི་ཐབས་ལམ་ག་རེ་རེད་ཟེར་ན། དང་པོ་དེ་སོ་སོ་གཞོན་སྐྱེས་དེའི་འབྲོག་པ་ནང་ནས་ཅིག་ཤེས་ཡོན་ཅན་འཚར་ལོངས་བྱེད་རྒྱུ་དེ་འདྲ་ཡོད་རེད། ཨ་ནི་ཤེས་ཡོན་འདི་ཚོ་གི་ཐབས་ལམ་གི་བརྒྱུད་ནས་ང་ཚོ་འབྲོག་པ་གནས་ཐུབ་པའི་ལ་འཆར་གཞི། ལམ་ཁ་ཏན་ཏན་ཡོད་རེད་ད། ལམ་ཁ་ཏན་ཏན་ཡོད་རེད། ད་ཡིན་ན་མི་གཅིག་གཉིས་ཀྱིས་བྱེད་ཐུབ་མ་རེད་བ། འདི་རེད། གཉིས་ནས་ང་ཚོ་གཞུང་གི་ད་ལྟ་སྐོར་སྐྱོད་དེ་འདྲ་སླེབས་ཡོད་ར། སྐོར་སྐྱོད་མང་པོ་སླེབས་རེད། བྱེད་དུས་ད་ལྟ་ང་ཚོ་སྐོར་སྐྱོད་སླེབས་རེད་བ། དེའི་སྐབས་སུ་ལ་ད་འབྲོག་པ་ལ། འབྲོག་པ་གི་གནས་སྟངས་དང་འབྲོག་པ་གི་ཐོག་ལ་མགོ་ཚོས་མཁན་དེ་འདྲའི་མི་དེ་འདྲའི་སྐོར་སྐྱོད་སླེབས་ན་ཡག་པོ་འདུག་དྲང་པོ་བཤད་ན། གསུམ་ནས་ཨ་ནི་ང་ཚོ་ལས་ཀ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བྱེད་ཡ་འབྲོག་པ་གནས་ཡ་ལ་བྱེད་པ་འདྲ་བོ་བྱས་ན་ཨ་ནི་ཏན་ཏན་སློབ་གྲྭ་དེ་མུ་མཐུད་ནས་གནས་ཐུབ་རེད་བ། ཡིན་ན་སློབ་གྲྭ་དེ་གནས་སྟངས་ད་ཁོ་སློབ་གྲྭ་གལ་སྲིད་གླེ་ལ་འགྲོ་བ་འདྲ་བོ་བྱས་ན་སློབ་གྲྭ་ད་དེ་ལས་ལས་སླ་ཆགས་ཀྱི་རེད་བ། དུས་ཚིགས་དེ་ལ་ཡ་ཨ་ནི་ས་གནས་ཀྱི་བྱང་ཐང་མི་མང་དེ་གི་ད་ང་རང་ཚོའི་གི་ད་སྐྱབས་བཅོལ་ས་ཟེར་ན་ར་ད་བོད་མི་སྒྲིག་འཛུགས་ཅིག་ཡོད་རེད་བ། སྒྲིག་འཛུགས་དེ་ལ་ཨ་ནི་ཅིག་རེ་བ་ཞུ་བ་ནང་བཞིན་གྱི་ཆ་ཚང་ཅིག་ཡོང་གི་མི་འདུག་ད་ཡིན་ན་ཡང་ག་རེ་ཡོང་གི་འདུག་ལབ་ན་དགུན་ཁ་རྩྭ་ཆག་མེད་པ་དང་ར་ལུག་སེམས་ཅན་ཤི་བའི་སྐབས་སུ་ཨ་ནི་དེ་ཕྱིར་རོགས་པ་ཡོང་གི་འདུག་དེ་ལས་སྤྲོས་པའི་གི་དངོས་གནས་ཀྱི་ཞེ་པོ་ཞེ་པོ་ཅིག་ཡོང་གི་མི་འདུག་ལབ་ནས་ཁོ་རང་ཚོས་ཁ་གཅིག་གྲགས་བཏོན་འདུག་གསུང་གི་འདུག་ར། ཨ་ནི་དེ་ནས་འདུག་སྐབས་སུ་ཁྱེད་རང་འདྲ་བོ་ཆ་མཚོན་པ་ན་ད་ལྟ་སློབ་གྲྭ་དེ་ཆེད་འཛུགས་བྱེད་པའི་སྐབས་སུ་སྒྲིག་འཛུགས་རང་ནས་ཡང་ཁྱེད་རང་ལ་མཐུན་འགྱུར་སྦྱར་བཞག་པ་དང་ཅིག་ཨ་ནི་དེ་འདྲས་ཅིག་བྱུང་ཡོད་ན། དེ་འདྲ་མེད་ད་ལྟ་བར་དུ། གཅིག་བྱས་ན་གོ་རྟོགས་ཡོད་ཀྱི་མ་རེད། ཨ་ནི་ཁྱེད་རང་གི་ངོས་ནས་ཡང་ཕར་ཞུ་ཡ་དེ་འདྲ་བྱུང་ཡོད་ན། ཞུ་ཟེར་མེད། ཞུ་མེད། ཨ་ནི་ཞུ་ན་ད་ཏན་ཏན་རོགས་པ་གནང་གི་རེད་བསམ་གི་འདུག་ད་ང་ད་ལྟ་དེ་འཆར་གཞི་རྒྱ་ཆེ་བཏང་ཡ་འཆར་གཞི་ཡོད་པ། ཡིན་ན་ཡང་ཁོང་ཚོས་ག་རེ་ཟ། རྩྭ་ཆག་དེ་འདྲའི་འགྲིག་འདུག་ཕྲན་བུ་མ་ཕན་གི་མི་འདུག་ཕུགས་ཕན་གི་མི་འདུག་ལབ་དེ། དེ་དོན་དག་ཡོད་ཡོད་འགྲོ་ཅིག་འདུག་ག་རེ་ཡིན་ལབ་པ་ན་ང་ཚོ་ཤེས་ཡོན་གྱི་ཐོག་ནས་ཤུགས་རྒྱག་དགོས་འདུག་ང་ཚོ་ལུས་ས་གང་ག་ཤེས་འགྲོ་མཐོང་གི་འདུག་ང་རང་འགྲོ་ན་ཨ་ནི་འབྲོག་པ་གི་སེམས་ཅན་ལྷག་སྟེ་ང་ཚོ་འདིའི་ཤེས་ཡོན་གྱི་ཐོག་ནས་ང་ཚོ་སློབ་ཡོན་འགྲོ་དང་འབྲོག་པའི་ཁོ་རང་གི་གཤིས་ཀ་བཟང་སྤྱོད་ཉར་ཡ་ཆེད་དུ་དངུལ་ཤུགས་ཆེ་བཏང་ཐུབ་ན་དེ་ནི་འདི་ཡག་ས་རེད། ད་ནིང་ལོ་ལྟ་བུ་ཆ་མཚོན་པ་ན་ད་རྒྱ་ནག་ནས་དུ་བྱས་བསྡད་པའི་གི་ད་ལྟ་ཏོག་དབྱིབས་གཉན་རིམས་དེའི་རྐྱེན་པས་ཀྱི་ས་ཆ་མང་པོ་ཅིག་སློབ་གྲྭ་དེ་གའི་དེ་ཆ་ཚང་སྒོ་བརྒྱབ། འཛིན་གྲྭ་ཚོགས་མ་ཐུབ་པ་བྱས། ཨ་ནི་ལས་ཁུངས་དེ་ལས་བྱ་ཞུ་མ་ཐུབ་པའི་གི་གནས་སྟངས་ཆགས་ཡོད་རེད། ཡིན་ན་ཡང་ད་རྣམ་པ་ཚོས་ཀྱི་ད་ལྟ་ཕ་ཡི་སློབ་གྲྭ་ལྟ་བུ་བྲག་ཕུག་སློབ་གྲྭ་ལྟ་བུ་ཆ་མཚོན་པ་ན་སྐབས་དེའི་དུས་སུ་ཡང་སློབ་གྲྭ་ཆ་ཚང་ཚོགས་ཐུབ་པ་ཅིག་དེ་འདྲས་བྱུང་ཡོད་ས་རེད། རེད། འདི་རེད། ང་ཚོ་ཏོག་དབྱིབས་ན་ཚ་རྐྱེན་པས་ད་ལོ་ང་ཚོ་འཛམ་གླིང་གང་ག་སྒོ་བརྒྱབ་ཡོད་ར། ཨ་ནི་ངས་ཁྱེད་ལ་ཁྱེད་ལོ་སྙན་གྲགས་ལ་བཀའ་འཁྲོལ་ཞུ། དེ་ནས་ཁྱེད་བུ་ད་སྐྱབས་དང་ཁོང་ཚོ་ལ་བཀའ་འཁྲོལ་ཞུ། དེ་ནས་ཁོང་ཚོས་ཀྱི་བཀའ་འཁྲོལ་མ་ཕེབས་ར། ཨ་ནི་ཁྱེད་རང་འདི་བྱས་ན་སློབ་གྲྭ་ཚོགས་ན་འགྲིག་འདུག་ཨ་ནི་འདི་ངོས་དེ་ནས་ང་དགེ་རྒན་འཚོལ། དེ་ནས་ང་ཚོ་འཛིན་གྲྭ་རྒྱུན་དུ་ཚོགས་རེད། ད་སྤྱི་ཟླ་5་པ་གི་མཇུག་ནས་10་15་འདི་ཚོ་ད་ང་མཇུག་འགྲོ་བྱེད་ཚོགས་པ་ཡོད། ད་བྱས་ནས་ང་ཚོ་སྤྱི་ཟླ་6་པ་7་པ་8་པ་9་པ་ཕལ་ཆེར་སྤྱི་ཟླ་10་པ་11་བར་ཚོགས་རེད། ཡང་དགུན་ཚོགས་དེ་མུ་མཐུད་ནས་ཚོགས་རེད་པ། ལགས་སོ་ལགས་སོ། ལགས་སོ། ཨ་ནི་སློབ་གྲྭ་ནང་ལོགས་ལ་ད་ཅིག་སློབ་ཕྲུག་ཡོད་རེད། དགེ་རྒན་ཡོད་རེད། མང་པོ་ཞིག་ཡོད་རེད་བ་ལ། ཁོ་རང་ཚོ་ལ་ད་ཅིག་དཀའ་ངལ་ནང་ནས་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་གནང་གི་ཡོད་ན། ཅིག་ཡང་ཁྱེད་རང་རྣམ་པ་ཚོས་ཀྱི་དཀའ་ངལ་དེ་གའི་དེ་ལ་གདོང་ལེན་འདྲ་བོ་ཅིག་ག་འདྲས་གནང་གི་ཡོད་ན། རེད། དཀའ་ངལ་ཆེ་ཆུང་མང་པོ་ཡོད་རེད་བ་ཁྱེད་ལ། ཨ་ནི་དཀའ་ངལ་གཙོ་བོ་ཅིག་གི་ང་རའི་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཀྱི་འདུག་ལབ་ན། ཕ་མ་ཚོ་ཤེས་ཡོན་གྱི་རིན་ཐང་དེ་ཧ་གོ་གི་མི་འདུག་ཨ་ནི་ཤེས་ཡོན་གྱི་རིན་ཐང་དེ་ཧ་མ་གོ་ན་ང་ཚོ་ཤེས་ཡོན་གྱི་ཐོག་ནས་ལས་འཆར་བྱེད་ཀྱི་ཡོད་དུས། དེ་ནས་དཀའ་ལས་ཁག་པོ་འདུག་ཨ་ནི་ཁོང་ཚོའི་སློབ་གྲྭ་དང་ད་ཡིན་ན་ད་ལྟ་དུས་ཚོད་ཡག་ག་ཆགས་ཡོད་རེད། གཞན་པ་ད་ག་ནང་བཞིན་གཅིག་ཏུ་ནས་འབྲོག་པ་དེ་ཡང་ཁོ་ས་གནས་གཅིག་ལ་བསྡད་ཀྱི་མེད་དུས་ས་གནས་གཞན་པ་གཞན་པ་ལ་འོར་འདྲེན་བྱེད་ཀྱི་ཡོད་རེད་བ། ཟླ་བ་ནས་ཟླ་བ། དེ་ནས་འདི་ཡང་དཀའ་ངལ་ཅིག་འཕྲད་ཀྱི་འདུག་ག་ཅི་ལབ་ན་ང་ཚོ་སློབ་གྲྭ་ཡང་བདུན་ཕྲག་གཅིག་སྒོ་རྒྱབ་དགོས་ཡ་དང་ད་ག་ནང་བཞིན། དེ་ནས་མཐུན་རྐྱེན་གྱི་ཐོག་ནས་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་ར། ཨ་ནི་རོགས་དངུལ་ཡོད་པ་སོང་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་མི་འདུག་ཨ་ནི་དགེ་རྒན་རྣམ་པ་ཚོས་ཡང་མཚམས་མཚམས་དགེ་རྒན་དེ་འདྲས་རག་མ་རག་འདི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་བ། དེ་འདྲས་རེད། ད་དགེ་རྒན་ཁོ་རང་ཚོ་གི་མྱོང་ཚོར་དེ་གཙོ་བོ་དེ་དགེ་རྒན་ཁོ་རང་ཚོ་ཧ་གོ་ར། ག་འདྲས་ཡོད་མེད། ད་ང་རའི་ངོས་ནས་དགེ་རྒན་ལ་མཐུན་རྐྱེན་བྱ་དགོས་ཡ་དེ་ ལྟོགས་མ་བཅུག་ཡ་དང་སྐོམ་མ་བཅུག་ཡ་དང་ད་ག་ནང་བཞིན་ང་རང་གི་ཤེས་ཡོན་གྱི་ང་ཚོ་གི་ལས་འཆར་འགྲོ་སྟངས་ཅིག་ཡོད་རེད་བ། དེ་འགྲེལ་བཤད་ཡག་པོ་རྒྱབ་དགོས་ཡ་དེ་ང་རའི་ངོས་ནས་དེ་རེད། ཨ་ནི་གཙོ་བོ་དེ་མང་པོ་ཅིག་རྒན་ལགས་ཁོ་རང་རྣམ་པ་ཚོ་ཡིན། ཅ་ཆ་ཇ་ཉ་ད་ཐ་ཛ་ན་བ་བ་བྷ་བ་ཙ་ཚ་ཛ་ཝ་ཚ་ས་ཧ་ཡ་ཤ་ས་ཧ་ཨ། དུས་རིང་པོ་འགྲོ་མེད། སློབ་གྲྭ་བསླབ་དེ་ཉི་མ་10་ཙམ་མ་འགྲོ་མེད། དེ་སྔོན་ལ་གལ་ཆེན་ལ་རེད་ཡ། ན་ནིང་ནས་དེ་སློབ་གྲྭ་དེ་ད་ལོ་འགོ་བཙུགས་ནས་ལོ་གཅིག་དང་ཐལ་འགྲོ་བ་ར། དེ་སློབ་གྲྭ་གི་བཙུགས་མཁན་དེ་སུ་རེད་ཟེར་ན་ཅོ་ཚེ་རིང་ལགས་རེད། ད་ལྟ་ཁོ་རང་ལྡི་ལི་ཀོ་ལེཇ་ལ་སློབ་སྦྱོང་བྱེད་ཀྱི་རེད་ཡ། ད་ཅོ་ཚེ་རིང་ང་ན་ནིང་པའི་བསླབ་རོགས་ལགས་སོ། ན་ནིང་ད་ང་ངའི་པ་ཕ་ན་ཨེ་འདྲ་བྱུང་དེ་ང་ཡོང་ས་མ་རེད་ལབ་ཡིན་ར། དེ་ད་ལོ་པའི་རེ་བ་བྱོས་ད་བསླབ་རོགས་ད་ལགས་སོ། གང་འཇོན་འཇོན་ད་གང་ཡག་ཡག་ཉིད་ཆི་འོ་ལབ་ཡིན་ར། ད་ལྟ་ཀ་ཁ་བྲིས་སྟངས་དེ་དབྱངས་འདྲ་བོ་དང་དེ་སྔོན་འཇུག་དང་དེ་འདྲ་བོ་བསླབ་ཀྱི། ཨ་ལེ། ཨ་ནི་ཁོང་ཚོ་སློབ་སྦྱོང་བསླབ་པའི་སྐབས་སུ་ཁོང་ཚོའི་སྦྱང་སྟངས་དང་དེ་ནས་ག་འདྲ་འདྲ་བོ་ཞིག་ཁོང་ཚོ་ཡག་པོ་སྦྱང་གི་འདུག་ཡིན་ཡང་མཚམས་མཚམས་ཁྲེབ་ཚ་བོ་འདུག་ཁོང་ཚོ། ཡ་ཡ། ཨ་ནི་ཁོང་ཚོ་ལ་ད་ལྟ་སློབ་ཚན་ག་རེ་ག་རེ་བསླབ་ཀྱི་ཡོད། མང་ཆེ་ང་བོད་ཡིག་འདྲ་བོ་བསླབ་ཀྱི་ཡོད། བོད་ཡིག་གསལ་བྱེད་འདྲ་བོ་དང་དབྱངས་དང་འོ་དེ་ཚོ་བསླབ་ཀྱི་ཡོད། གཞན་པ་དམིགས་བསལ་ཨིན་ཇི་འདྲ་བོ་དང་ཨང་རྩིས་མཚམས་མཚམས་ཨང་རྩིས་བསླབ་ཀྱི་ཡོད། གཅིག་གཉིས་དང་ཨང་གྲངས་ཀ་རྒྱག་སྟངས་དེ་ཚོ། དགེ་རྒན་ལ་ཅིག་ད་ཕར་དགེ་རྒན་རེ་བསྐོ་བཞག་བྱེད་དགོས་འདུག་གླ་ཕོགས་ཅིག་གོ་སྒྲིག་ཞུ་དགོས་ར། ཨ་ནི་རྣམ་པ་ཚོ་གླ་ཕོགས་གོ་སྒྲིག་ཞུ་སྟངས་དང་དེ་ནི་ག་འདྲ་རེད། འདི་རེད། གླ་ཕོགས་གང་ག་ལོ་ང་ཚོ་ཨ་རི་ཐེབས་རྩ་ནས་ཡོད་རེད། ལགས། ཨ་རི་ཐེབས་རྩ་ནས་ཞུ་གི་རེད། ཡིན་ན་ང་ད་ལྟ་བར་དུ་ང་གླ་ཕོགས་འགྲོ་ཡོད་མ་རེད། ངས་གླ་ཕོགས་ལེན་གྱི་མེད། ཁ་ཅིག་ན་ང་རང་འགོ་ཚུགས་འགོ་ཁྲིད་ཅིག་ཡིན་པ་སོང་ཙང་། དེ་ནས་ང་རང་ཅིག་ཕ་མ་གི་དྲིན་ཆེན་ཐུགས་རྗེ་སོང་མ་རེད། ད་དེའི་ཐུགས་རྗེ་ང་ཞུ་གི་ཅིག་ཡིན་ན་ཚན་པོ་ཕྲན་བུ་མཚམས་མཚམས་དཀའ་ལས་འཕྲད་ཀྱི་འདུག་ང་རང་སློབ་ཕྲུག་རེད་བ། ཁྱེད་རང་གསུངས་པ་ནང་བཞིན་རེད། ང་སློབ་ཕྲུག་ཅིག་ཡིན་ཟེར་ནས། ཁྱེད་རང་སློབ་ཕྲུག་ཅིག་ཡིན་གྱིན་ཡིན་གྱིན་ད་ཕ་གི་ལ་ཅིག་སློབ་གྲྭ་ཅིག་ཆེད་འཛུགས་བྱེད་བྱེད་དུས་ཀ་ཕ་གི་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད་བ། ཁྱེད་རང་ཡང་སློབ་སྦྱོང་བྱེད་ཡ་ཁྱེད་རང་སོ་སོའི་སློབ་སྦྱོང་བྱེད་ཡ་ལ་ཡ་འཐུས་ཤོར་འགྲོ་ཡ་ད་དེ་འདྲ་ཡོང་མི་འདུག་དེ་འདྲའི་ད་ཞུ་བ་ཞིག་ད་ཡོང་མི་འདུག་ཕྲན་བུ་ཕྲན་བུ་ད་དུས་ཚོད་བཏང་དགོས་ད་ཡང་དངུལ་གྱི་ཐོག་ནས་ད་མཚམས་མཚམས་ཕ་གིའི་སློབ་གྲྭ་ལ་ཡང་ཅིག་ཡང་ཅིག་འཛིན་གྲྭ་ཏག་ཏག་འགྲོ་མ་འགྲོ་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་མཚམས་མཚམས་སེམས་ཁྲལ་ཆུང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 ་དེ་འདྲ་ཡོད་རེད་བ། ཨ་ནི་གཞན་པ་ད་འགྲིག་འགྲོ་འདུག་ཕྲན་བུ་ཕྲན་བུ་ཏོག་ཙམ་ང་ཚོ་སློབ་གྲྭ་ལ་ཆེད་ལས་ཐད་འགྲོ་ཕྲན་བུ་ཕྲན་བུ་ད་ཏོག་ཙམ་ཡོད་རེད། འདི་ཚོ་ད་ཞུ་མ་ར། སྤྱིར་བཏང་སློབ་གྲྭ་ད་ལྟ་སྦྲ་གུར་སློབ་གྲྭ་དེའི་རྐྱེན་པས་གི་སོ་སོ་མི་ཚེ་ལ་ཡ་ད་ཅིག་ཕུགས་བསམ་རེད་དེ་གི་དེ་ལ་ཡ་འགྱུར་བ་འགྲོ་ཡ་འདྲ་བོ་དང་དེ་འདྲས་ཅིག་བྱུང་ཡོད་ན་ཁྱེད་རང་། ཤེས་ཡོན་གྱི་ཐོག་ནས་ཏོག་ཙམ་ལས་བྱ་འགྲོ་ཤུགས་ཆེ་ཙམ་བྱེད་ཐུབ་ན་བསམ་གྱི་འདུག་ཨ་ནི་གཙོ་བོ་དེ་ཅིག་ཡང་འབྲོག་པའི་ཐོག་ལ་མཐོ་སློབ་སློབ་ཡོན་བཟོ་ཡ་དང་སློབ་གྲྭ་དེ་ཡང་ཅིག་མོ་བཱིལ་སི་ཀུལ་བཟོ་ཡ་འདྲ་བོ་དང་དེ་འདྲས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད་ཡོད། ད་ག་འདྲས་ཆགས་ཀྱི་ཡོད་མེད་ངས་ཧ་མ་གོ། ནོ་ནོ་ནོ། སྤྱིར་བཏང་གི་ཡང་ངས་ཀྱི་ད་ཅིག་པར་རིས་ཁ་ཤས་ཤིག་ནང་དེ་འདྲས་ཅིག་དོ་སྣང་བྱུང་སོང་། དགུན་ཁ་ད་དབྱར་ཁ་རྣམ་པ་ཚོ་གུར་ནང་ཚོགས་གནང་གི་ད། དགུན་ཁ་ཡང་ཅིག་ཁང་པ་ནང་ཞིག་འདུག་ཅིག་ཆེད་འཛུགས་བྱེད་པ་འདྲ་བོ་ཅིག་དེ་འདྲས་ཅིག་དོ་སྣང་བྱུང་སོང་། དེ་འདྲས་དགུན་ཁའི་དུས་སུ་ལ་ཡ་སྒེར་གྱི་ཁང་པ་རྒྱག་དགོས་ཡ་གི་གནས་སྟངས་དེ་ག་འདྲས་འདྲ་བོ་ཞིག་ཆགས་པ་རེད། རེད་རེད། ད་དེ་དགུན་ཁ་དཀའ་ལས་ཞུ་ཡོད་རེད། ཐེངས་མ་གཅིག་ང་ཚོ་དེ་དེ་དུས་གུར་ཡོད་རེད་བ། ཨ་ནི་རླུང་འཚུབ་ཤུགས་ཆེན་པོ་བརྒྱབ་སོང་བ། དེ་དུས་གུར་གྱི་ལྕགས་དེ་འདྲ་བཀའ་རྒྱུག་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་ལྷགས་པས་ཁྱེར་སོང་བ། སྟབས་ལེགས་པ་ཞིག་ལ་ང་ཚོ་དེ་དུས་གཟའ་ཉི་མ་འདྲ་བོ་ཕྱིན་པ་ཡོད། གཟའ་སྤེན་པ་ཉི་མ་འདྲ་བོ་ད་གུང་སེང་རེད། ཨ་ནི་སྤུ་གུ་ཞེ་དྲག་མེད་བ། གཞན་པ་སྤུ་གུ་ཡོད་ན་ཅིག་ཕོག་ཡ་ཉེན་ཁ་དང་དེ་འདྲས་ཞེད་སྣང་ཚོར་འདུག་བ། ཨ་ནི་གཅིག་ཏུ་ནས་དེ་རེད། གཉིས་ཏུ་ནས་ཁང་པ་དེ་ཡོད་ན་སློབ་སྦྱོང་བྱེད་ཡ་དེ་སྟབས་བདེ་པོ་ཞུ་འདུག་ག་རེ་བྱས་ལབ་ན་ང་ཚོ་ལ་ཅིག་སྐད་འདྲ་མི་འདྲ་ཡོད་མ་རེད། ད་ག་ནང་བཞིན་གྲང་མོ་ཡོད་མ་རེད། ཨ་ནི་དགུན་ཁའི་དུས་སུ་གནམ་གཤིས་དེ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། སྤྱིར་བཏང་གི་ད་ལྟ་ང་རང་ཚོ་སློབ་གྲྭ་གཞན་ལྟ་བུ་ཆ་མཚོན་པ་ན་ད་ཕ་མ་མཉམ་དུ་ལ་སྤུ་གུ་གི་གནས་སྟངས་དང་འབྲེལ་བ་དང་ཚོགས་འདུ་ཚོགས་ཡ་རེད། དགེ་རྒན་མཉམ་དུ་ཚོགས་འདུ་ཚོགས་ཡ་དེ་འདྲ་ཡོང་གི་འདུག་ཕ་མའི་ཚོགས་འདུ་ལབ་ཡ་འདྲ་བོ་དང་དེ་འདྲ་ཡོང་གི་འདུག་རྣམ་པ་ཚོ་གི་སློབ་གྲྭ་ལ་དེ་ལྟ་བུ་ཡོང་གི་འདུག་ང་ཚོ་ཕ་མ་མཉམ་དུ་ཡང་སེ་ཡང་སེ་ཚོགས་རེད། ཕ་མ་མཉམ་དུ་ང་ཚོ་མཇུག་བསྡོམས་མཛད་སྒོ་ཡོད་རེད། ཕ་མ་མཉམ་དུ་དབུ་འབྱེད་མཛད་སྒོ་ཡོད་རེད། ད་ག་ནང་བཞིན་ཕ་མའི་མཉམ་དུ་ང་ཚོ་གི་རྩིས་དེ་འདྲ་རྒྱབ་དགོས་ཡོད་རེད། ད་རྩིས་དེ་གཙོ་བོ་ད་ཁོང་ཚོ་ང་ཚོ་ཨ་རི་ཐེབས་རྩ་རྒྱག་དགོས་རེད་བ། ཇི་ཡང་ཞོར་དུ་ངས་ཁོང་ཚོ་ལ་རྒྱབ་ཀྱི་ཡོད་བ། ཁོ་གཙང་མ་རེད་བ། ད་ཁོང་ཚོ་སྙིང་རྗེ་མཚམས་མཚམས་ཤེས་ཡོན་ཞུ་བཞིན་མི་འདུག་ད་ཁྱོད་རང་ག་རེ་བྱས་ན་འགྲིག་གི་འདུག་ཟེར་གི་འདུག་ད་ང་ཞུ་འགྲིག་ཡ་དེ་ནི་ཡོད་མ་རེད། ང་ཞུ་ང་རང་ཞུ་ཤེས་ཀྱི་མ་རེད། ང་རང་སློབ་ཕྲུག་རེད་བ། དེ་ནི་ངས་རྒན་ལགས་ཚོ་རྣམ་པ་ཚོ་བཀའ་འདྲི་ཞུ་གི་ཡོད་བ། སྐབས་དེ་དུས་སུ་ཡང་ཕ་མ་ཚོས་ཀྱི་ཡང་ཕ་མ་ཚོ་དང་དགེ་རྒན་མཉམ་དུ་ད་ཅིག་གྲོས་བསྡུར་དང་མཛད་སྒོ་དང་ཚོགས་འདུ་ཚོགས་རོགས་ལ། ཁོང་ཚོ་གི་བསམ་འཆར་ཆེ་ཤོས་འདྲ་བོ་ཅིག་ག་ལ་ཡོད་ན་ཕ་མ་དང་དགེ་རྒན་ཚོ། དེ་དུས་ཁོང་ཚོ་གི་བསམ་ཚུལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན་ད་ཁོང་ཚོ་སྔོན་མ་དང་པོ་དེ་ཚོ་སྙིང་རྗེ་དེ་མགོ་ཚོས་མི་འདུག་ ཤེས་ཡོན་ག་ཚོད་གལ་ཆེན་པོ་ཡིན་པ་རེད་བ། ད་དེང་སང་ཁོ་ཚོ་རྒྱབ་སྐྱོར་ཕལ་ཆེར་80%། 90% འདི་རྒྱབ་སྐྱོར་གཙང་མ་གཙང་སང་ཡོད་རེད། ད་འདི་ངས་བརྟན་པོ་བྱས་ལབ་ཐུབ། ད་ག་ནང་བཞིན་ང་རའི་གི་ཕ་མ་ཁ་ཤས་ཁོ་རང་ཚོ་གི་ང་ཚོའི་སློབ་གྲྭ་གི་འགན་ཁུར་འདྲ་བོ་བསྐོས་ཡོད། འདི་དགེ་རྒན་གཅིག་པུ་མ་རེད། ངའི་ཕ་མ་གསུམ་གྱི་འགན་ཁུར་དེ་འདྲ་ཡོད་རེད། ཁོ་རང་ཚོ་རིམ་པས་རིམ་པས་དཀའ་ངལ་ག་རེ་འཕྲད་ན་ཡང་ཅིག་ཁོ་རང་ཚོ་གི་གདོང་ལེན་བྱེད་ཡ་དང་། དེ་ནས་ང་མེད་པའི་སྐབས་སུ་ཡང་ག་འདྲས་ཅིག་ཡོད་ན། གནས་སྐབས་ཕྲན་བུའི་ཁ་ཅིག་ཡང་ཅིག་གནས་སྟངས་ཛ་དྲག་པོ་ཆུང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 ་དེ་འདྲ་ཡོང་རོགས། ཨ་ནི་ཁོ་སྤྱི་ཚོགས་ཅིག་ནང་དེ་ཡོད་དུས་དེ་ཚོས་ཁོ་རང་ཚོ་གི་བྱེད་ཐུབ་ཡ་ཡོད་གི་དེ་ཚོ་ངས་ཁོ་ཚོས་བྱེད་ལབ་ཀྱི་ཡིན་པ། འོ་དེ་འདྲ་རེད། ཕ་མ་གསུམ་ཡོད་རེད། ད་ཕ་མ་གསུམ་ཕ་མ་བཞི་ལྔ་ལྔ་ཡོད། ཁྱོན་བསྡོམས་ནས་གཉིས་ཕ་གིར་ད་ལྟ་གླེ་གཞིས་ཆགས་ཡོད་རེད་བ། གཉིས་ཁོ་ཚོ་བོད་པ་ཡིན་ཡང་ང་ཚོ་ཁུངས་བྱས། ཨ་ནི་གསུམ་དེ་ཁོ་རང་འབྲོག་པ་རང་ལ་རེད། དེ་འདི་ང་ཚོ་བྱེད་ཀྱི་བྱེད་ཀྱི་ཅིག་ཡོད་རེད། སློབ་གྲྭ་ག་འདྲ་བྱས་ན་ཅིག་གསོལ་ཇའི་བར་གསེང་དང་ཉིན་གུང་ཞལ་ལག་ཡོད་རེད་བ། རྣམ་པ་ཚོ་ཡང་ངའི་དོ་སྣང་ལ་ཡང་ཅིག་འབྲོག་པ་གི་ཁྱིམ་ཚང་ཁྱིམ་ཚང་ཁྱིམ་ཚང་བྱས་ནས་ཅིག་གསོལ་ཇ་སྟེར་ཡ་ད་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། དེ་ག་འདྲ་འདྲ་བོ་ཅིག་འབྲོག་པ་གི་སྤུ་གུ་སུ་ཡོད་ན་རིམ་པས་རིམ་པས་ཅིག་ཇ་དེ་འདྲ་བསྐྱལ། ཨ་ནི་ཞལ་ལག་དེ་ཚོ་ཞལ་ལག་ང་ཚོ་མང་ཆེ་ང་ཚོ་ནང་ཉེ་འགྲམ་ཉེ་འགྲམ་ཡོད་ན་ང་ཚོ་ལོག་འགྲོ་གི་ཡོད་རེད། གཞན་པ་ཡང་སྤུ་གུ་དེ་ཐག་རིང་ང་དེ་འདྲ་ཡོད་ན་ང་རའི་ནང་ཁྲིད་ཡ་རེད་བོ་དང་། ཨ་ནི་ཁོ་དཀའ་ལས་འཕྲད་མི་འདུག་ད་སྤུ་གུ་གི་ཤེས་ཡོན་ལེན་དུས་སྐབས་སུ་ང་ཚོའི་སློབ་གྲྭ་གཞན་པ་འདྲ་བོ་བྱས་ན་ད་སློབ་གྲྭ་མང་པོ་འདྲ་བོ་འདྲ་བོ་དེ་འདྲ་མང་པོ་མཉམ་དུ་ཡོད་དུས་སྐབས་སུ་ཤེས་ཡོན་བརྗེ་རེས་དང་དེ་འདྲ་ཡོང་གི་ད། རྣམ་ཚོ་ཡང་ཅིག་དབྱར་ཚོགས་དགུན་ཚོགས་ལ་སོགས་པའི་གི་ཡང་ཅིག་སློབ་གྲྭ་གཞན་པ་དང་དེ་འདྲའི་མཉམ་དུ་ལ་ཡང་ཤེས་ཡོན་བརྗེ་རེས་དང་དེ་འདྲའི་དཔེར་ན་ཆ་བཞག་པ་ན་ཁྱེད་རང་གི་སློབ་ཕྲུག་དེ་གའི་དེ་ཁྲིད་བྱས་ནས་ལ་དྭགས་བོད་ཁྱིམ་གྱི་ཉེ་འགྲམ་ལ་ཡོད་བསྡད་པའི་གི་བྱང་ཐང་སློབ་གྲྭ་ས་ཁག་གཅིག་གི་ནང་ལ་ཁྲིད་བྱས་ནས་ལྟ་ཡ་དང་དེ་འདྲའི་གཅིག་ཡོང་གི་ན། དེ་ཡོད་རེད། ལགས་སོ། འདི་ད་གལ་ཆེ་ཤོས་གཅིག་རེད་བ། སྤྱིར་བཏང་ང་ཚོ་ཡུལ་མི་དང་མཉམ་དུ་ཡོད་རེད། ཨ་ནི་གཉིས་ནས་ང་ཚོ་སློབ་གྲྭ་ནང་བསླབ་པའི་གཅིག་པོ་མ་རེད། ད་ང་ཚོ་མར་ཕྱི་ལོགས་ལ་བདུན་ཕྲག་ཡང་ན་ཟླ་བ་ཕྱི་ལོགས་དེ་ཚོ་ལ་འཆམ་འཆམ་འགྲོ་གི་རེད། མཚམས་མཚམས་ང་ཚོ་ཡང་རི་ལ་སོང་བྱས་དཔེ་ཀློག་བྱེད་ཡ་རེད། དེ་ནས་ཡུལ་མི་དང་མཉམ་དུ་ང་ཚོ་དཔེ་ཀློག་བྱེད་ལེན་བྱེད་ཡ་རེད། ང་ཚོ་གཞས་སྣ་འགྲན་བསྡུར་འགྲོ་ཆུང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 ་ཡོད་རེད། མཚམས་མཚམས་དགོན་པ་མཇལ་ཡ་རེད། ཨ་ནི་མཚམས་མཚམས་ཡང་ང་ཚོ་ཅིག་མཚོ་དེ་འདྲ་ལྟ་ཡ་རེད། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ང་ཚོ་བསླབ་ཡ་གཅིག་པོ་མ་རེད། མང་ཆེ་ང་ཚོ་བསམ་བློའི་བསམ་ཚུལ་བརྗེ་ལེན་ཡོད་རེད། ད་ནང་བཞིན་ལས་གཞི་འདྲ་མི་འདྲ་ཡོད་རེད་ད། ལགས་སོ། ད་ངའི་དྲི་བ་ཐམ་འདྲ་བོ་ཆགས་འགྲོ་འདུག་དེ་ནས་འདུག་ག་སུ་ཅིག་ད་དོན་ལགས་ཀྱིས་ད་ཅི་ངས་ནས་གསུངས་སོང་འདུག་ཟེར་ནས་ད་མ་འོངས་པ་ལ་འཆར་གཞི་དེ་འདྲ་དེ་འདྲ་མང་པོ་ཅིག་ཡོད་ལབ་ནས་གསུངས་སོང་ཨ་ལ། དེ་ནས་འདུག་ག་སུ་ད་འཆར་གཞི་ད་ཉེ་ཤོས་འདྲ་བོ་ཅིག་གསར་ཤོས་འདྲ་བོ་ཅིག་ག་རེ་ཆགས་ཡོད་ན། རེད། འཆར་གཞི་མང་པོ་ལ་ད་གཙོ་བོ་དེ་ང་ཤེས་ཡོན་ཁོ་རང་གི་ཐོག་ནས་དཔེ་ཀློག་ཀློག་ཡ་གི་ཐོག་ནས་ཤུགས་རྒྱག་ཡིན་པ། ད་ལྟ་གི་ཉེ་ཤོས་དེ་ང་སློབ་ཡོན་གྱི་ཐོག་ནས་ཅིག་ཤུགས་རྒྱག་པ་བསམ་སོང་། ད་ལྟ་འབྲོག་པའི་སྤུ་གུ་ཚོ་སློབ་ཡོན། ཨ་ནི་འབྲོག་པའི་སྤུ་གུ་ཚོ་སློབ་ཡོན་ད་ཡོད་རེད། ང་ཚོ་གཞུང་གི་སློབ་ཡོན་ཡོད་རེད། དེ་གཅིག་པོ་གི་ང་ཚོ་ཁག་པོ་ཞེ་པོ་ཆགས་ཚར། ག་ཅི་ལབ་ན་ང་ཚོ་འབྲོག་པ་གི་ཡོང་ཁུངས་ཅིག་ཡོད་རེད་བ། ལོ་གཅིག་གི་ནང་ལ་ཐེངས་མ་གཅིག་གཉིས་མ་ཤི་ཡོང་མ་ར། གཅིག་དེ་སྤུ་བལ་རེད། གཅིག་དེ་སེམས་ཅན་བཙོང་ནས་རེད་བ། ཨ་ནི་དེའི་གི་ཁོ་རང་ཚོའི་ནང་གཅིག་གི་ནང་ལ་འབྲོག་པ་ད་ལྟ་ང་ཚོ་གཞིས་ཆགས་དང་འདི་ཚོ་བརྩིས་པ་ཡིན་ན་འབྲོག་པའི་གི་མི་འབོར་ཕལ་ཆེར་ལྡབ་མང་ཡོད་རེད། ཁྱིམ་ཚང་གཅིག་གི་ནང་ལ་ཁ་ཤས་སྤུ་གུ་གསུམ་བཞི་ལྔ། སྤུ་གུ་གཉིས་གཉིས་གསུམ་མེད་རྒྱུ་ད་ཕལ་ཆེར་ཡོད་མ་རེད་ད། ང་ཚོ་བོད་པའི་གི་མི་འབོར་མང་ཆེ་འབྲོག་པ་ནས་ཡོང་གི་ཡོད་རེད། འདི་བྱས་ནས་ང་འབྲོག་པའི་ཐོག་ལ་སློབ་ཡོན་ཅིག་བཟོ་ཐུབ་ན་བསམ་སོང་། དང་པོ་འདི་ད་གལ་ཆེ་ཤོས་ད་ལྟ་ཉེ་ཆར་གྱི་ང་རང་གི་འཆར་གཞི་ཡོད་རེད་པ། གཉིས་པ་འདི་ང་རའི་འབྲོག་པའི་ནང་ལ་ཨ་ནི་ཡང་ཅིག་འབུམ་རམས་པ་རེད། ཨེམ་ཆི་ཁྱད་ལས་པ་རེད། དེ་འདྲའི་འདྲ་བོ་ད་ཁ་ཤས་ཤིག་ཐོན་ཐུབ་ན། ད་འདི་ཁ་ཤས་ཤིག་ཐོན་ཐུབ་ན་དེ་ནས་ང་རང་གནས་སྐབས་ཀྱི་ཅིག་རེ་བ་ཆེ་ཤོས་ད་ག་རང་ཡིན། ད་རིང་ངའི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་དང་ཆད་བསྡད་པ་བྱས་ཡང་ཅིག་དོན་ལགས་ཀྱིས་གསུང་དགོས་ཡ་དེ་འདྲའི་ཅིག་ཡོད། ད་གས་མཐོང་མི་འདུག་གས་ལྷག་པ་དེ་ཚོ་ཡིན་ན་གཞོན་སྐྱེས་མང་པོ་ཞིག་ལས་འཆར་འདྲ་མིན་ཞིག་འདུག་ཨ་ནི་འོ་དེ་ང་དེ་སེམས་ཤུགས་ཡག་པོ་འཕར་སོང་། སེམས་ཤུགས་སྐྱེས་སོང་པ། ཨ་ནི་གལ་ཆེ་ཤོས་གཅིག་ང་ག་རེ་མཐོང་གི་འདུག་ལབ་ན་ང་ཚོ་གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་གཅིག་གཅིག་འབྲེལ་བ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཕྱི་ལོགས་ལ་ཡོད་རེད། ཁ་ཤས་བོད་ནང་ཡོད་རེད། ཁ་ཤས་རྒྱ་གར་ནང་ཡོད་རེད། ཤེས་ཡོན་ཅན་དེ་ཚོ་ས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 ོ་ཁ་ཁ་འགྲོ་དེ་ན་ཞུགས་ཞུགས་ཤིག་ཡོང་གི་ཡོད་ན་བསམ་གི་འདུག་འདི་ང་རང་གི་རེ་བ་ཆེ་ཤོས་ཅིག་ཡོད་རེད་བ། ཤེས་ཡོན་ཅན་དེ་ཚོ་བསམ་ཚུལ་བརྗེ་ལེན་བྱེད། ཨ་ནི་ཤེས་ཡོན་གྱི་ཐོག་ནས་བ། འོ་དེ་འདྲའི་འདྲ་པོ་ཞིག་ངའི་རེ་བ་འདྲ་པོ་གཙོ་བོ་འོ་དེ་འདྲའི་འདྲ་པོ་ཞིག་གཞན་པ་ང་གས་བཤད་ས་ཡོད་མ་རེད། ལགས་སེ། ཨ་ནི་ང་ཚོའི་ལས་རིམ་ནང་ལ་ཕེབས་པར་ཐུགས་རྗེ་ཆེ། བཀའ་དྲིན་ཆེ།